བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཀྱི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་6་པའི་ཚེས་པ་13་དང་། ཕྱི་ལོ་2016་ལོའི་ཟླ་བ་8་པའི་ཚེས་པ་16་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་རྩེར་བཙུན་དགོན་དང་ཁ་ཆེ་ལྷ་ཁང་། སློབ་གྲྭ་བཅས་སུ་ཆིབས་བསྒྱུར་མཛད་པ་དང་། དེ་བཞིན་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་མགོན་པོ་མཆོག་ལ་གུང་ཚིགས་གསོལ་སྟོན་འདེགས་འབུལ་ཞུས་འདུག་རྒྱ་གར་རང་བཙན་ཐོབ་པའི་ཉིན་མོར་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་ཡོད་པ་རེད། ཆོས་རིག་བཀའ་བློན་མཆོག་གིས་དགེ་བཙུན་རྣམ་པས་ནང་ཆོས་ཁོ་ན་མིན་པར་ཚན་རིག་ལའང་དོ་སྣང་གནང་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་ཁྲིག་རྩེ་གྲོང་གསེབ་ཀྱི་ཉེ་འཁྲིས་ལ་ཡོད་པའི་བཙུན་དགོན་དང་ཁ་ཆེ་ལྷ་ཁང་སློབ་གྲྭ་བཅས་སུ་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་བ་དང་། དེ་བཞིན་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་མགོན་པོ་མཆོག་ལ་གུང་ཚིགས་གསོལ་སྟོན་འདེགས་འབུལ་ཞུས་འདུག་ཕྱི་ཚེས་12་གཟའ་པ་སངས་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་རྩེ་གྲོང་གསེབ་ཏུ་དགོན་པ་གསར་བ་ཞིག་དབུ་འབྱེད་མཛད་པ་དང་། དེ་ནས་གྲོང་གསེབ་དེའི་ཉེ་འཁྲིས་སུ་ཡོད་པའི་བཙུན་དགོན་དགའ་ལྡན་བཤད་སྒྲུབ་ཆོས་གཉེར་གླིང་དུ་ཁྱུག་ཙམ་གྱི་རིང་ལ་བཙུན་མ་ཚོ་ལ་བཀའ་སློབ་སྩལ་བ་དང་། བཀའ་སློབ་གཙོ་བོ་ལུང་སྡེ་སྣོད་གསུམ་ལ་སློབ་གཉེར་ཡག་པོ་གནང་དགོས་པ་སོགས་ཀྱི་བཀའ་སློབ་ཕེབས་འདུག་བཙུན་དགོན་དེ་ཆགས་ཡུལ་དེ་ཡང་དེ་སྔ་ལོ་ཙཱ་བ་རིན་ཆེན་བཟང་པོས་བཞེངས་གནང་བའི་མཁར་དང་དགོན་པ་སོགས་མང་པོ་ཡོད་ས་ཞིག་ཡིན་འདུག་ལ། དེང་སྐབས་བཙུན་མ་18་ཙམ་སློབ་གཉེར་གནང་བཞིན་ཡོད་པ་རེད་འདུག་དེ་ཉིན་ཇི་ལྟར་གདན་ཞུ་ལྟར་ཁ་ཆེ་ཤི་ཡ་ཆོས་བརྒྱུད་ཀྱི་ལྷ་ཁང་ཨི་མཱམ་བྷ་རར་ཆིབས་བསྒྱུར་ཡང་མཛད་འདུག་སྐབས་དེར་ཁ་ཆེ་ཆོས་བརྒྱུད་ཤི་ཡ་དང་སུ་ནི་གཉིས་ཀྱི་ས་གནས་ཆོས་དཔོན་གྱིས་དབུས་པའི་ཁ་ཆེ་མི་གྲངས་200་ཙམ་བཅར་བ་རྣམས་ལ། ཆོས་ལུགས་ཚང་མར་ལྟ་གྲུབ་མི་འདྲ་བ་ཡོད་ཀྱང་ཚང་མས་བྱམས་པ་དང་བརྩེ་བའི་བསླབ་བྱ་གཅིག་མཚུངས་གསུང་གི་ཡོད་པས། ཆོས་ལུགས་ཕན་ཚུན་བར་གུས་བརྩི་དང་མཐུན་སྒྲིལ་དགོས་པ་བཀའ་སྩལ་འདུག་པ་དང་། འཛམ་གླིང་ཞི་བདེ་བསྐྲུན་ཆེད་དུ་ལ་དྭགས་ནང་གི་ཁ་ཆེ་ཚོས་དམིགས་བསལ་ཤུགས་སྣོན་སྐྱོན་དགོས་པ་མ་ཟད། བུད་མེད་ཚོར་ཤེས་ཡོན་སོགས་ཀྱི་གོ་སྐབས་གཅིག་མཚུངས་བསྐྲུན་ཏེ། བུད་མེད་འགོ་ཁྲིད་གང་མང་སྐྱེད་སྲིང་བྱེད་དགོས་པའི་ལམ་སྟོན་ཡང་མཛད་འདུག་དེ་ཉིན་ཉིན་རྒྱབ་ཏུ་ཁྲིག་རྩེ་ནས་རྒྱང་ཐག་སྤྱི་ལེ་2་ཡས་མས་ཀྱི་མཚམས་སུ་ཡོད་པའི་ཤེད་གྲོང་གསེབ་ཀྱི་ལམ་སྒྲོན་སློབ་གྲྭར་ཆིབས་བསྒྱུར་ཡང་མཛད་ནས་དགེ་ལས་སློབ་མ་དང་ཁུལ་དེའི་མང་ཚོགས་300་སྐོར་ཞིག་ལ་དུས་རབས་21་པ་འདི་བཞིན་ཞི་བདེ་ལྡན་པ་ཞིག་ཡོང་བར་གཙོ་ཆེ་ཤོས་གཞོན་སྐྱེས་ཚོས་འགན་འཁུར་བླང་དགོས་པ་དང་། ཆོས་དང་འཇིག་རྟེན་གང་ཅིའི་ཐད་ནས་ཤེས་ཡོན་དེ་ཧ་ཅང་གི་གལ་གནད་ཆེན་པོ་ཡིན་པས་སློབ་སྦྱོང་ལ་ཧུར་བརྩོན་བྱེད་དགོས་པ་དང་། དེང་རབས་ཀྱི་ཤེས་ཡོན་དང་མཉམ་དུ་ནང་སེམས་ཀྱི་ཞི་བདེ་ཐོག་ལ་ཡང་དོ་སྣང་དགོས་པའི་བཀའ་སློབ་ཕེབས་འདུག་གོང་ས་མཆོག་གིས་སློབ་གྲྭ་དེའི་སྔོན་འགྲོའི་འཛིན་ཁང་ཞིག་ཀྱང་དབུ་འབྱེད་མཛད་ཡོད་པ་རེད། ཡང་ཁ་སང་ཚེས་པ་14་གཟའ་ཉི་མའི་ཉིན་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུང་ཚིགས་གསོལ་སྟོན་འདེགས་འབུལ་ཞུས་ཡོད་པ་རེད། སྐབས་དེར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། བ་ཀུ་ལ་མཆོག་སྤྲུལ་རིན་པོ་ཆེ་མཆོག་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས། མངའ་སྡེ་གྲོས་ཚོགས་འཐུས་མི་སྐུ་ཞབས་ངག་དབང་རིག་འཛིན་ཆོས་ར་ལགས། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་སྨན་པ་བསོད་ནམས་ཟླ་བ་བློན་པོ་ལགས། ལ་དྭགས་རང་སྐྱོང་ཚོགས་པའི་འཛིན་སྐྱོང་འགན་འཛིན་དང་མངའ་སྡེ་རྫོང་དཔོན། ས་གནས་མི་མང་གི་འཐུས་མི་རྣམ་པ། དེ་བཞིན་ས་གནས་ཀྱི་སྨན་པ་དང་། འཕྲུལ་ལས་འཆར་འགོད་པ་སོགས་གནད་ཡོད་མི་སྣ་མང་དག་ཞིག་བཅར་བ་དང་། ཁོང་རྣམས་ལ་གོང་ས་མཆོག་གིས་བོད་ཀྱི་ལོ་རྒྱུས་ནང་ད་ལྟའི་གནས་སྐབས་སུ་དཀའ་ངལ་ཆེ་ཤོས་ཀྱི་དུས་ཤིག་ཆགས་བསྡད་ཡོད་པས། དུས་སྐབས་འདིར་ལ་དྭགས་ནང་གི་མི་མང་ཚོས་བོད་ཀྱི་ཆོས་དང་རིག་གཞུང་དེ་དག་མི་ཉམས་རྒྱུན་འཛིན་གྱིས་མ་འོངས་པར་བོད་ལ་ཕན་ཐོགས་སྒྲུབ་དགོས་པའི་ཐུགས་རེ་བསྩལ་བཞིན་ཡོད་པ་བཀའ་སྩལ་འདུག་གསོལ་སྟོན་འདེགས་འབུལ་གྱི་མཛད་སྒོ་དེའི་ཐོག་ལ་དྭགས་དང་བོད་གཉིས་ཀྱི་བར་ལོ་རྒྱུས་ཐོག་ཆོས་དང་རིག་གཞུང་གི་འབྲེལ་བ་དམ་ཟབ་ཡོད་པའི་སྐོར་གླུ་དབྱངས་ཁག་ཅིག་སྤྱན་འབུལ་ཞུས་པ་དང་། ཏུར་ཏུག་ནས་སླེབས་པའི་ཁ་ཆེ་བ་ཞིག་གིས་མགོན་པོ་མཆོག་ལ་ཆེ་བསྟོད་ཀྱི་སྙན་ངག་གྱེར་འདོན་ཡང་ཞུས་གནང་འདུག་སྤྱི་ཟླ་8་པའི་ཚེས་པ་15་ཉིན་མོ་ནི་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་ཡིན་པ་དང་། དེ་ཡང་1947་ལོར་རྒྱ་གར་དབྱིན་ཇི་བཙན་རྒྱལ་ལམ་ལུགས་ཀྱི་དབང་སྒྱུར་འོག་ནས་རང་བཙན་ཐོབ་སྟེ། ད་ལན་མི་ལོ་ཧྲིལ་པོ་70་འཁོར་གྱི་ཡོད་པ་རེད། གནས་ཡུལ་རྒྱལ་ཁབ་ཀྱི་དུས་ཆེན་ཁྱད་པར་ཅན་འདི་བོད་མིའི་སྒྲིག་འཛུགས་ནས་ལོ་ལྟར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ད་ལན་བཀའ་ཤག་གིས་མདུན་ཐང་དུ་སྔ་དྲོ་ཆུ་ཚོད་9་པའི་ཐོག་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་དྲུང་འཕར་ཡན་གྱི་སྲི་ཞུ་བ་རྣམ་པ་ཚང་འཛོམས་ཐོག་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྒྱ་གར་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་བ་དང་། དེ་བཞིན་རྒྱ་གར་གཞུང་མང་གཉིས་དང་ཧི་མ་ཅལ་མངའ་སྡེའི་གཞུང་མང་བཅས་ལ་འཚམས་འདྲི་དང་། འབྱུང་འགྱུར་ལོའི་ནང་རྒྱ་གར་དེ་ཡར་རྒྱས་ཕུན་སུམ་ཚོགས་པོ་ཡོང་བའི་སྨོན་འདུན་ཡང་ཞུས་གནང་ཡོད་པ་རེད། ངས་ད་ལྟ་བོད་མིའི་སྒྲིག་འཛུགས་སྤྱི་དང་ཨ་ནི་འཛིན་སྐྱོང་བཀའ་ཤག་ད་ག་ནང་བཞིན་དང་བོད་མི་ཚང་མའི་ཚབ་ཞུས་བྱས། རྒྱ་གར་མི་མང་དང་གཞུང་ཚང་མ་ལོག་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདི་དང་ཆབས་ཅིག་རྒྱ་གར་དབུས་གཞུང་རེད། རྒྱ་གར་རྒྱལ་ཡོངས་མི་མང་རེད། ད་ག་ནང་བཞིན་ཧི་མ་ཅལ་མངའ་སྡེ་གཞུང་རེད། ཧི་མ་ཅལ་གྱི་མི་མང་རེད། གཞན་ཡང་ད་མངའ་སྡེ་མང་པོ་ཅིག་བྱས་ཙང་ང་ཚོས་བོད་པའི་ཐོག་ལ་ཞེ་པོ་ཅིག་ད་འདས་པའི་ལོ་60འི་ནང་ལོགས་ལ་ཞེ་པོ་ཅིག་ད་བཀའ་དྲིན་ཆེན་པོ་བྱས་བྱས་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་སྙིང་ཐག་པ་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་རྒྱ་གར་གྱི་རྒྱལ་ཁམས་ཆེན་པོ་འདི་ད་འབྱུང་འགྱུར་ལོ་གཅིག་གི་ནང་ལོགས་ལ་གང་ས་ཅི་ཐད་ནས་དར་རྒྱས་ཕུན་སུམ་ཚོགས་པ་དང་ད་ཆར་ཆུ་དུས་སུ་བབས་པ། ལོ་ཕྱུགས་རྟག་ཏུ་ལེགས་པ། ཨ་ནི་མི་མང་རྣམས་ལ་བདེ་སྐྱིད་དང་ལྡན་པ། ཨ་ནི་གཞུང་མངའ་ཐང་དང་ལྡན་པ། འོ་དེ་འདྲས་ཡོང་ཡག་གི་ང་ཚོ་བོད་པའི་ངོས་ནས་སྨོན་འདུན་ཞུ་གི་ཡིན་ཟེར་འདི་འདྲས་ཞུ་ཡ་ཅིག་ཡིན། ཐུགས་རྗེ་གནང་། བཀའ་ཤག་ཏུ་མཛད་སྒོ་དེ་གྲུབ་པའི་རྗེས་སུ་དཔལ་འབྱོར་བཀའ་བློན་མཆོག་དང་འཕྲོད་བསྟེན་བཀའ་བློན་མཆོག་སྤྱི་འཐུས་ཚོགས་གཞོན་མཆོག་དང་མཛད་གཙོ་ཁག་ཅིག་ནས་རྡ་ས་སྐོར་སྲུང་ཉེན་རྟོག་པའི་རྩེད་ཐང་ཆེན་མོའི་རུ་སྒྲིག་མཛད་སྒོའི་ཐོག་ལ་མཉམ་ཞུགས་ཡང་གནང་ཡོད་པ་རེད། ཁ་ཉིན་གཟའ་པ་སངས་ཀྱི་ཉིན་རྒྱབ་ཏུ་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་གསུམ་པ་མཇུག་སྒྲིལ་བ་དང་། མཇུག་སྒྲིལ་མཛད་སྒོའི་ཐོག་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་ཟབ་སྦྱོང་གོ་སྒྲིག་པ་ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ཀྱིས། བདུན་ཕྲག་གཉིས་རིང་གི་ཟབ་སྦྱོང་སྐོར་ལ་ངོ་སྤྲོད་གནང་བའི་རྗེས་སུ་ཟབ་སྦྱོང་བའི་སྐུ་ཚབ་ངོས་ནས་མྱོང་ཚོར་དང་འབྲེལ་བའི་གསུང་བཤད་གནང་འདུག་སྐབས་དེར་སྐུ་མགྲོན་གཙོ་བོ་ཆོས་རིག་བཀའ་བློན་མཆོག་གིས་དུས་རབས་21པ་འདིའི་ནང་དགེ་བཙུན་རྣམ་པས་ནང་ཆོས་ཁོ་ན་མིན་པར་ཚན་རིག་ལའང་དོ་སྣང་གནང་རྒྱུ་ནི། སྤྱིར་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཚགས་ཚུད་ཡོང་རྒྱུ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ནང་ཆོས་དང་ཚན་རིག་ཟུང་འབྲེལ་ཐོག་ནས་སློབ་གཉེར་གནང་གལ་ཆེ་བའི་བཀའ་སློབ་དགོངས་གཞི་སོགས་ལུང་འདྲེན་གནང་ཡོད་པ་རེད། སེམས་ཅན་ཐམས་ཅད་ཟེར་ཡ་དེ་ད་གཅིག་ཅིག་འདི་ཡིན་ད་ཡིན་དེ་ད་ཁ་ཐུག་དེ་ང་རང་ཚོ་ད་ལྟ་བོད་གངས་ཅན་ལྗོངས་ལ་ད་ཆོས་དང་རིག་གཞུང་མི་རིགས་དང་བཅས་པ་ལ་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་པ་སྐབས་དེ་ལ་ང་རང་ཚོ་ལ་དེའི་ཁ་ཐུག་ལ་དེའི་གི་ཕན་ཐོགས་དགེ་མཚན་རོགས་ཅིག་ག་རེ་ཡོད་ན་བསམ་བསམ་རེ་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་དེའི་ཕན་ཐོགས་རོགས་ཅིག་ག་འདྲ་ཡོད་ན་བསམ་བསམ་རེ་ཅིག་ཡང་གྲོགས་ལ་འགྲོ་ཡ་རོགས་ཅིག་ག་འདྲ་ཡོད་ན་བསམ་བསམ། འོ་དེ་འདྲའི་ཐོག་ནས་འདི་གས་འདི་དགོངས་པ་བཞེས་པའི་ཐོག་ནས་ཨེ་ནི་གང་ལ་གང་འཚམ་ཅིག་ཤེས་པའི་ཐོག་ནས་ང་ཚོ་སློབ་ཁྲིད་རོགས་འདི་གས་བྱུང་བ་ཡིན་ན་སྤྲོ་སེམས་སེམས་ཅིག་གི་ཐོག་ནས་ཨེ་ནི་ད་ད་ལྟའི་ག་རེ་ཡོད་རེད་ད་ལྟའི་ག་རེ་ཡོད་རེད་ཟེར་ནས་འདོད་པ་མ་ཚིམ་ཡ་ཅིག་བྱས་ཡོང་དུས་ཨེ་ནི་ཚན་རིག་གི་ཤེས་རྒྱ་དེ་ཡང་ཆེ་རུ་འགྲོ་གི་རེད་ལ། སྐུ་མདུན་དགོངས་པ་གི་ཚན་རིག་དང་ནང་དོན་རིག་པ་དང་ལ་སོགས་པའི་ཚན་རིག་གི་འབྲེལ་བ་དང་ཨེ་ནི་ང་ཚོ་ནང་པའི་ཆོས་སློབ་སྦྱོང་བྱེད་མཁན་དེ་ཚོས་ཚན་རིག་ཤེས་དགོས་པའི་དགག་བྱ་དགོས་པ་དེ་གལ་ཏེ་ཡག་པོ་ཅིག་སྤྲོ་སེམས་དང་ལྡན་པའི་སྒོ་ནས་མཁྱེན་གྱི་རེད་བ། ད་དེ་མིན་པ་བྱས་ཁོང་ཚོས་བཀའ་རེ་བྱས་པ་རེད། ད་ཆོས་རིག་ལས་ཁུངས་བྱས་པ་རེད། ཤེས་རིག་ལས་ཁུངས་བྱས་པ་རེད། དཔེ་མཛོད་ཁང་གིས་བྱས་པ་རེད་ཟེར་དེ་འདྲ་རེ་ཅིག་ཅིག་ཕྱིན་ཨ་ར་འོ་ར་རེ་ཅིག་འགྲོ་བསྡད། མཚམས་མཚམས་འདི་བ་སྤྱན་འབུལ་ཞུས། འདི་བ་འགྲེམས་སྟོན་རེ་བྱས་བྱས་བསྡད་པ་ཡིན་ན་ཡང་མཚམས་མཚམས་ང་ཚོ་དེ་གོ་བརྡ་མ་འཕྲོད་པའི་འཐུས་ཤོར་འགྲོ་ཡ་ཉེན་ཁ་རེ་ཅིག་ཡོང་སྲིད་འདུག་ཨ། དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་གསུམ་པ་དེ་བཞིན་རྡ་ས་དབུས་སྣེ་ལེན་ཁང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་མཐུན་འགྱུར་འོག་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་གྲྭ་བཙུན་32ལ་བདུན་ཕྲག་གཉིས་རིང་གནང་ཡོད་པ་རེད། དེབ་ཀློག་རྒྱུ་ནི་རྒན་གཞོན་སུ་ལ་ཡང་ཤེས་བྱའི་འབྱུང་ཁུངས་གཙོ་བོ་ཞིག་ཆགས་ཀྱི་ཡོད་པ་རེད། ལྷག་པར་དུ་ཕྲུ་གུ་ཡིན་ན་ཆུང་དུས་ནས་གོམས་གཤིས་དེ་འཇགས་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན། རི་མོ་ཅན་གྱི་དེབ་དང་ལོ་ན་ཆེ་ཆུང་ལ་དཔག་པའི་བརྗོད་ཚིག་རན་པོ་ཡོད་པའི་དེབ་རིགས་ཀྱིས་ཕྲུ་གུར་དེབ་ཀློག་རྒྱུའི་སྤྲོ་སྣང་ཡོང་བར་ཕན་ཐོགས་ཡོང་གི་ཡོད། དེ་ལྟར་བོད་ཡིག་ཐོག་གི་རི་མོ་ཅན་གྱི་སྙན་དེབ་དང་སྒྲུང་དེབ་མང་པོ་ཞིག་ཤེས་རིག་རྩོམ་སྒྱུར་ཚན་པས་ལོ་ལྟར་འདོན་སྤེལ་གནང་གི་ཡོད་པ་བཞིན། བརྗོད་གཞི་འདིའི་སྐོར་ལ་འབྲེལ་ཡོད་རྩོམ་སྒྲིག་པ་ཨ་ཅཱརྱ་ཀརྨ་སྨོན་ལམ་ལགས་སུ་བཅར་འདྲི་ཞུས་པའི་ལས་རིམ་ཞིག་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། དང་པོ་དེ་ལ་ཡང་རྣམ་པ་ཚོས་ཀྱིས་འདོན་སྤེལ་གནང་བཞིན་པའི་དཔེ་དེབ་ཁག་གི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ལགས་སོ། ད་དཔེ་དེབ་ཁག་གི་ཞུ་དགོས་བྱུང་ན་ཏོག་ཙམ་ད་ལོ་རྒྱུས་འདྲ་པོ་ད་རིང་པོ་རེད། ཡིན་ནའི་སྙིང་དོན་འདྲ་པོ་ཞུས་པ་ཡིན་ན། ད་1900གཡས་གཡོན་འདྲ་པོ་ད་འདི་འདྲའི་གི་དེའི་གི་སྔོན་ལ་ཡང་ད་ཕལ་ཆེར་ང་ཚོ་སློབ་གྲྭ་འགྲོ་བའི་སྐབས་ལ་ཡང་ད་བོད་ཡིག་ནང་ལ་ཡོད་པ་དེ་སློབ་དེབ་ཙམ་མ་གཞི་མ་ཡིན་པའི་ད་ཕལ་ཆེར་ཅིག་ད་དེ་དུས་སྒང་ལ་བོད་མིའི་རང་དབང་ལབ་ཡ་འདྲ་པོ་དེ་འདྲའི་གི་ད་ཚགས་པར་འདྲ་པོ་ཅིག་མཚམས་མཚམས་འདྲ་པོ་ཅིག་མཐོང་ཡ་ཡོད་རེད་མ་གཏོགས། ད་གཞན་པ་ཕལ་ཆེར་དེ་འདྲས་ཀྱི་ད་བོད་ཡིག་ནང་ལ་ཡོད་བསྡད་པ་ཅིག་ཀློག་ཡ་ཡོད་མ་རེད། ཨ་ནི་90སྐོར་དང་90ཐམ་པ་ནས་བྱས་བྱས་ང་ཚོ་ད་ལྟ་ཕ་ཡུལ་ལབ་ཡ་གི་དུས་དེབ་འདི་བཏོན་ཡ་ཅིག་གི་འགོ་བཙུགས། ཨ་ནི་དེའི་ཞོར་ལ་ཡ་ད་ང་ཚོ་གི་ཅིག་སྒྲུང་མང་པོ་ཞེ་པོ་ཅིག་ཅིག་གི་མུ་འབྲེལ་གྱི་སྒྲུང་གཏམ་དེ་འདྲས་མང་པོ་ཅིག་བཏོན་ཡོད་རེད། དེ་ནང་བཞིན་གྱི་དཔེར་ན་ཅིག་གི་ག་རེ་ཟེར་དགོས་རེད། ཡང་སྒྲུང་དེབ་གཞན་པ་དེ་འདྲས་བཏོན་ཡོད་རེད། བོད་ཀྱི་ཅིག་གི་རིག་གཞུང་སྐོར་ལ་བཏོན་ཡོད་རེད། འོ་ད་དེ་འདྲས་བྱས་ནས་ད་ད་ལྟ་ཟླ་བ་རེ་རེ་བཏོན་པའི་གི་ད་ལྟ། དཔེར་ན་ཕ་ཡུལ་ཤེས་བྱའི་བང་མཛོད་ཟེར་ད་བར་ལམ་ནས་ད་ཤེས་བྱའི་བང་མཛོད་ལབ་ཡ་དེ་མིང་ཏོག་ཙམ་བསྒྱུར་བ་རེད། ཡིན་ནའི་རྩ་བའི་གི་དང་པོའི་གི་ཕ་ཡུལ་དང་པོ་90ཐམ་པ་ནས་བཏོན་པ་དེ་དང་ད་ཁོ་རྒྱུན་འདྲ་པོ་ཅིག་མཐུད་ཡོང་དུས་སྒང་ལ་ད་ལྟ་འདོན་ཐེངས་དེ་170ཕལ་ཆེར་78 79ཅིག་སླེབས་བསྡད་ཡོད་རེད། འོ་དེ་ནང་བཞིན་གི་ད་ལྟ་གངས་ལྗོངས་ལབ་ཡ་དེ་ད་ ད་ལྟ་དམའ་རིམ་གྱི་ཆེད་དུ་རེད། དེ་གའི་དེ་ཕལ་ཆེར་ད་ལྟ་20་རྩ་གྲངས་ཅིག་ད་ལྟའི་ལོ་གཅིག་ལ་ཐེངས་གཅིག་མ་གཞི་བཏོན་ཐུབ་ཀྱི་ཡོད་མ་རེད། དེབ་དེ་ཚོ་གི་གནས་ཚད་བརྩིས་པ་ཡིན་ན་ཨ་ནི་འཛིན་གྲྭ་ཡང་ན་ཕྲུ་གུ་གི་ལོ་ཚོད་ག་བ་ནས་གང་གི་བར་དུ་ཡིན་ན་མང་ཆེ། ད་ལྟ་འདི་གི་གནས་ཚད་འདྲ་པོ་འདི་ད་མང་ང་འདྲ་པོ་འདི་གི་འདི་ད་ཕལ་ཆེར་འཛིན་གྲྭ་དྲུག་པ་ཡན་ཆད་ཀྱི་ད་ཀློག་ཐུབ་ཡ་འདྲ་པོ་ཅིག་དེ་འདྲའི་འདྲ་པོ་རེད། ད་ཡིན་ནའི་ད་ལྟ་དམའ་རིམ་གྱི་ང་རང་ཚོའི་ཅིག་གི་ད་སྔོན་འགྲོ་དེ་བ་ད་ཁག་པོ་རེད། དེ་ཡིན་ནའི་ད་འཛིན་གྲྭ་གཉིས་ཅིག་གསུམ་པ་འདྲ་པོ། གཉིས་པ་གསུམ་པ་དེ་འདྲའི་ནས་ཡ་ཨ་ནི་ཀློག་ཡ་གི་ཆེད་དུ་ད་ང་ཚོ་གི་ཐབས་ཤེས་འདྲ་པོ་ཅིག་མང་པོ་ཅིག་ཞུས་བསྡད་ཀྱི་ཡོད་རེད། ད་ད་ལྟ་ཕལ་ཆེར་འདོན་ཐེངས་23་རྩ་4་ཅིག་སླེབས་ཀྱི་ཡོད་རེད། དེའི་ག་རེ་ཟེར་ན་གངས་ལྗོངས་ལབ་ཡ་དེ་རེད། འོ་དེ་གངས་ལྗོངས་ལབ་ཡ་དེ་ད་ང་ཚོའི་དཔེ་དེ་ག་རེ་ཟེར་དགོས་རེད། དབུ་མེད་ནང་ལ་བྲིས་བྱས་ནས་ཚུགས་རིང་ནང་ལ་བྲིས་བྱས་ནས་ནི་ད་ལྟ་མང་ཆེ་དེ་ད་རི་མོ་དང་པར་རིས་དང་ཅིག་ཚོན་ཁྲ་འདྲ་བོ་ཅིག་ཁྲ་ཁྲ་པར་རིས་ཡོད་དེ་ཡིན། དེ་ཡིན་དུས་གང་ལ་ད་ཕྲུ་གུ་ཚོ་གི་ཅིག་ཨ་ལས་དེབ་ཁོ་རང་མིག་མཐོང་བ་དང་ཏོག་ཙམ་ཅིག་དགའ་མོས་ཡོང་ཡ་དང་། ཨ་ནི་ཡི་གེ་དེ་ད་ཁོ་རང་ཚོས་ད་ལྟ་བསླབ་བཞིན་པའི་གི་ཡི་གེ་དེ་ཡིན་པ་སོང་ཙང་ཅིག་བྱས། ཨ་ནི་དེའི་སྒང་ལ་ཡང་ཨ་ནི་ད་ཡང་ཡི་གེ་དེ་ཡང་ཁོ་རང་ཚོས་ཅིག་ད་ག་ཞོར་ལ་ཡང་ཡིག་གཟུགས་འདྲ་བོ་སྦྱངས་པ་ཡིན་ནའི་ཁོ་ཡང་དཔེ་ལྟ་ས་འདྲ་བོ་བཟོ་འདྲ་ཅིག་ཡོང་ཡ་བཟོ་འདྲ་བོ་འདི་དེ་འདྲའི་འདྲ་བོ་བྱས་ནས་ད་གོ་ཉིས་ཆོད་འདྲ་བོ་བྱས་ནས་ཨ་ནི་ད་ལྟ་དམའ་རིམ་ལ་ཅིག་འཛིན་གྲྭ་གསུམ་པ་བཞི་པ་མན་ཆད་ལ་ད་ཉུང་ཉུང་རེད། ད་གཞན་པ་དེ་ག་དེ་དབུ་ཅན་ཀློག་ཤེས་ཀྱི་ཡོད་པ་ཡིན་ན་ད་གཞན་པ་དེ་ག་དེ་ད་ཏིས་ཅིག་ད་ཅིག་བརྗོད་གཞི་དང་ཨ་ནི་ཡང་ཅིག་ནང་དོན་གྱི་ཆ་ནས་གོ་རྟོགས་མགོ་རྙོག་ལོས་འདྲ་པོ་ད་ཡོང་གི་རེད། དེ་ཡིན་ནའི་རྩ་བའི་བྱས་པ་ཡིན་ན་ད་དབུ་ཅན་ཀློག་ཤེས་པ་ཅིག་ཡིན་པ་ཡིན་ན་ཨ་ནི་ད་འཛིན་གྲྭ་དམིགས་བསལ་གྱི་ད་ཕྲུ་གུ་ལོ་ཚད་དང་དེ་འདྲ་ཟེར་ས་གང་ཡང་ཡོད་མ་རེད། ད་ཕྲུ་གུ་སོ་སོ་ཅིག་ཀློག་ཡ་ལ་དགའ་མོས་དང་ཨ་ནི་ཀློག་ཡ་གི་ཀློག་པའི་ཡང་ནང་དོན་ཤེས་ཐུབ་དང་མ་ཐུབ་ད་དེ་ཚོ་ཏིས་ཅིག་ཁྱད་པར་རུ་འགྲོ་གི་རེད་བསམ་གྱི་འདུག་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་རེད། དེབ་དེ་ཚོ་མང་ཆེ་བ་ད་ཅིག་རི་མོ་པར་རིས་ཡོད་རྒྱུ་དང་ཨ་ནི་ཅིག་སྙན་དེབ་དེ་འདྲས་རེད་འདུག་ད་དེ་འདྲས་ཀྱི་དེབ་དེ་འདྲས་ཀྱི་ཕྲུ་གུ་གི་ཅིག་བྱིས་པའི་ཀློག་རྩལ་ལ་ད་ཅིག་སྤྲོ་སྣང་འཕེལ་ཡས་དེ་འདྲས་ལ་ཕན་ཐོགས་ཀྱི་ཡོད་རེད། ཡང་ན་རྒྱུ་མཚན་གཞན་པ་ག་རེ་ཡོད་རེད། ལྟེ་བ་དེ་འདི་རེད། ད་གང་ལྟར་དེབ་འདི་ཅིག་འདུག་ལག་པ་ཆ་མིག་གིས་མཐོང་བ་ད་ག་རང་ཅིག་ཤོག་གུ་དཀར་པོ་སྒང་ལ་ཡ་ད་ཡི་གེ་ནག་ཆིང་ཆིང་ཙམ་མ་ཡིན་པ་གི་དེའི་གཡས་གཡོན་ལ་ཅིག་ག་རེ་ཟེར་དགོས་རེད། གྲ་སི་པི་སི་འདྲ་བོ་ཅིག་དང་ཨ་ནི་ཅིག་གི་དེབ་ཁོ་རང་ཅིག་ཡི་གེ་མ་ཀློག་པ་ཡིན་ནའི་ནང་དོན་དེ་ག་རེ་ཡིན་མིན་རོབ་ཅིག་ད་དེང་སང་ཕྲུ་གུ་ཚོ་གི་ཅིག་པར་ལ་བལྟས་ནས་གང་ལྟར་ནང་དོན་དེ་ག་ལ་ག་ཙམ་རྟོགས་ཐུབ་ཀྱི་འདུག་བ། དེ་འདྲས་ཡིན་དུས་ག་རང་ཅིག་དཔེ་རིས་ཡོད་པ་དང་དེ་འདྲས་སྟོན་དགོས་ཡ་ལྟེ་བ་དེ་ད་ང་ཚོ་བོད་པའི་གི་ཅིག་ནང་ལ་ཡ་དེའི་གི་དེབ་འདྲ་མི་འདྲ་ཡོང་ཡ་གི་སྟོང་ཆ་བསྐང་ཡ་ཅིག་དང་ཨ་ནི་ལྷག་པར་དུ་ཕྲུ་གུ་ཚོ་ལ་ཅིག་དེབ་ལ་ཨ་ལས་བོད་ཡིག་ནང་ལ་ཡོད་པའི་གི་དེབ་ཅིག་ལ་ཨ་ལས་གཞན་པ་ཀློག་ནས་མ་ཀློག་ནས་འཛུལ་ཁ་ཁར་ད་ཨ་ལས་ལག་པ་འཆང་ནས་ཡ་ལྟ་ཡ་གི་དཔེར་ན་ཀུན་སློང་བྱེད་ཐུབ་པ་ཡིན་ན་ཡང་ཨ་ནི་དང་པོ་ལག་པ་འཆང་། དེ་ནས་དེའི་གི་ནང་ལོགས་དེ་རོབ་ཙམ་བལྟས། ཨ་ནི་དེ་ནས་གཞི་ནས་ཤོག་གུ་རེ་རེ་བྱས། ཨ་ནི་དོན་དག་རེ་རེ་བྱས་ནས་མར་ཀློག་ཨང་དེ་འདྲས་བྱས་པ་ཡིན་ན་ཨ་ནི་གཞི་ནས་ད་ཁོ་ཅིག་གི་བོད་ཡིག་ཀློག་ཡ་ལ་དབྱིངས་ཞུགས་ཡ་དང་བོད་ཡིག་ཀློག་ཡ་ལ་ཅིག་སྤོབས་པ་ཡོང་ཡ་དང་ཨ་ནི་ཅིག་བོད་ཡིག་ཀློག་པ་དེ་ཡང་ཁོ་ཅིག་སྒྲུང་སྙན་པོ་དང་ཅིག་ནང་དོན་ལ་བསམ་བློ་བཏང་ཡ་ཡོད་པ་དེ་འདྲའི་འདྲ་པོ་ཞིག་ཕལ་ཆེར་ཡོང་གི་རེད་བསམ་པའི་གི་ད་ང་ཚོའི་གི་ཐབས་ཤེས་འདྲ་པོ་བྱས་ཏེ་དེ་འདྲ་རེད། ད་གསུང་ཡ་ལ་ཅིག་ཕྲུ་གུ་དེ་ཚོ་དེབ་ཀློག་ཡ་གི་གོམས་གཤིས་དེ་ཆུང་དུས་ནས་འཇགས་ཐུབ་ན་ཡག་པོ་ཡོད་རེད། ད་ཆུང་དུས་ནས་གོམས་གཤིས་དེ་དགོས་ཀྱི་རེད། དེ་འདྲས་གསུང་གི་འདུག་ལ། ད་དེ་བྱས་ཙང་ད་ཕྲུ་གུ་དེ་ཚོ་ལ་འདི་གོམས་གཤིས་ཡག་པོ་དེ་འཇགས་ཐབས་ལ་ཨ་ནི་ག་རེ་གནང་དགོས་ཀྱི་ཡོད་རེད། ཕྲུ་གུ་གི་གཡས་གཡོན་ལ་ཨ་ནི་ཅིག་དེ་འདྲས་ཀྱི་རྒྱུ་ཆ་མང་པོ་ཅིག་ཁོ་རང་ལ་ལོ་དུས་ལོ་དང་དེ་ལ་འཚམས་པའི་གི་རྒྱུ་ཆ་གང་མང་མང་ཅིག་ཐབས་ཤེས་བྱས། ཨ་ནི་དེ་གའི་དེ་ཅིག་ལྟ་ཡག་དང་ཀློག་ཡག་དང་དེ་གའི་དེ་ལས་ཨ་ནི་ད་ཕྲུ་གུ་ཆུང་ཆུང་ལ་སློབ་གྲྭ་ལ་ཁག་འགེལ་ས་གང་ཡོད་མ་རེད། ད་གང་ལྟར་གཙོ་བོ་དེ་ནང་མི་དེ་གའི་དེ་རེད། ཕ་མ་ཚོ་རེད། ཨ་ནི་སྤུན་མཆེད་དེ་གའི་དེ་རེད། དེ་ཚོ་གི་ད་ལྟ་རྒན་པ་དེ་ཚོ་གི་ཨ་ནི་ཅིག་ཁོ་རང་ལ་ཅིག་སློབ་ཁྲིད་བྱེད་ཡག་དང་བསླབ་བྱ་རྒྱག་ཡག་དང་བསླབ་ཡག་འདྲ་བོ་དེ་འདྲའི་གི་རྣམ་པ་ནི་མེད་པ་བྱས། ད་ཁོ་རང་ཅིག་སྣང་བ་སྐྱིད་སྐྱིད་འདྲ་བོ་ད་ཕྲུ་གུ་ཚོ་ཅིག་ཉོབ་བསྡད་ཡོད་པ་ཡིན་ན་ད་ང་ཚོ་བསྡད་དེ་ལྟད་མོ་ཞིག་ལྟ་བ་ཟེར་བྱས་བྱས་ཨ་ནི་ཅིག་དེབ་འདྲ་བོ་ཞིག་ཁ་སྔོག་ཨ་ནི་འདི་ཕག་པ་རེད་ད་འདི་ཞི་མི་རེད་ད་ཅིག་ཅིག་ལབ་ཅིག་དེ་འདྲས་འདུག་ལབ་པ་ཡིན་ན་ཨ་ནི་ཁོ་ཕྲུ་གུ་དེ་ལ་ཡང་མགོ་ཡང་ཡང་འདྲ་བོ་ཅིག་དང་ཨ་ནི་ཞོར་ཞོར་ལ་ཡ་ད་ཅིག་པར་འདྲ་བོ་ག་རེ་ཡོད་ན་དེའི་གི་ད་མིང་འདྲ་བོ་ག་རེ་ཡོད་ན་དེ་གའི་དེ་ཤེས་ཡ་བྱས། ད་དེ་ནས་མིང་འདྲ་བོ་ཕྱུག་པོ་ཆགས་སོང་ན་ཨ་ནི་གཞུག་གུ་ད་ལྟ་ཅིག་གཞི་ནས་ད་ཅིག་གི་འཛིན་གྲྭ་གཉིས་པ་གསུམ་པ་དེ་བ་སླེབས་དུས་སྒང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ཡིག་འདྲ་བོ་ཀློག་དུས་སྒང་ལ་ཁོ་ག་འདྲ་སློབ་གྲྭ་མ་འགྲོ་གོང་ནས་ཅ་ལག་དང་ཅིག་ག་རེ་ཡིན་ན་དངོས་པོ་མང་པོ་ཅིག་གི་ད་མིང་འདྲ་བོ་དེ་ཁོ་ཤེས་ཚར་བ་རེད། ད་ཡི་གེ་དག་ཆ་ག་འདྲས་འབྲི་གི་འདུག་ཡིག་གཟུགས་དེ་ག་འདྲས་འདུག་དེ་ངོས་ཟིན་ཐུབ་ཡ་ཅིག་དེ་འདྲས་ཡིན་དུས་སྒང་ལ་ཨ་ནི་གཅིག་དེ་རེད། ད་གཉིས་ནས་ད་ལྟ་ཨ་ནི་ད་ལོ་ཚད་ཡར་ག་རོགས་ཅིག་ལོངས་པ་ཡིན་ན། ད་ཅིག་འཛིན་གྲྭ་བརྒྱད་པ་དགུ་པ་10་པ་འདྲ་བ་ཡིན་ནའི་རེད། ད་དེ་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་ཨ་ནི་ང་ཚོ་གི་ཅིག་དེབ་ཀློག་ཡ་གི་གཤིས་ཀ་འདྲ་བོ་དེ་ད་མིག་སྟོན་འདྲ་བོ་དེ་ཏོག་ཙམ་ཅིག་གི་ད་ལྟ་ཞན་པའི་གི་ཆ་འདྲ་བོ་དེ་ང་རང་ཚོ་བོད་པའི་སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ལ་ཡོད་རེད། དེ་ཡིན་དུས་ག་ན་ད་འདི་ང་ཚོའི་གི་ཡར་བསྐང་ཡག་གི་ཆེད་དུ་ལ་གཅིག་ནས་ད་ཅིག་སློབ་གྲྭའི་ནང་ནས་བཟུང་སྟེ་བོད་ཡིག་གི་ཆུ་ཚད་དེ་ཡར་རྒྱས་གཏང་དགོས་ཡ་གཅིག་རེད། གཉིས་ལ་ཡ་ག་འདྲ་བོད་ཡིག་ཀློག་པ་ཡིན་ན་ཨ་ནི་རྗེས་མ་བོད་ཡིག་ཡག་པོ་ཤེས་པ་ཡིན་ན་ཨ་ནི་དེ་ལ་ཡ་གནད་འགག་དང་ཁེ་ཕན་དང་དེའི་ཐོག་ནས་ཨ་ནི་སོ་སོའི་གི་ཅིག་མ་འོངས་པ་ལ་ཡ་མདུན་ལམ་འདྲ་བོ་ག་རེ་བསྐྲུན་ཐུབ་ཀྱི་ཡོད་མེད་དེ་ཚོ་ཡི་ད་ཅིག་ཞོར་ཞོར་ལ་ང་ཚོ་སློབ་གསོ་འདྲ་བོ་བྱུང་བ་ཡིན་ན་ཨ་ནི་ད་རང་བཞིན་གྱི་ཅིག་བོད་ཡིག་ལ་དོ་སྣང་བྱེད་ཡ་དང་དེ་ཡོང་གི་རེད་བ་ལ། ད་རྣམ་པ་ཚོས་ད་ལྟ་པར་སྐྲུན་འདོན་སྤེལ་གནང་བཞིན་པའི་དཔེ་དེབ་དེ་ཚོ་ག་བ་ནས་མངགས་ཉོ་གནང་ཡ་ཡོད་རེད། ད་ལྟ་ང་ཚོའི་གི་དམིགས་ཡུལ་དང་པོ་དེ་སློབ་གྲྭ་རང་རེད། མ་གཏོགས་པའི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་འགྲོ་གི་ཡོད་མ་རེད། འབད་བརྩོན་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ག་ན་ད་སློབ་གྲྭ་ཚོར་ཚང་མ་ལོག་ལ་རིན་མེད་རེད། དེ་འདྲ་ཡིན་དུས་ག་ན་ད་ང་ཚོས་མར་བཀོད་ཁྱབ་བཏང་བའི་སྐབས་ལ་དེབ་སློབ་གྲྭ་རེ་རེ་ལ་དེབ་གྲངས་ཀ་འདི་འདྲ་ཞིག་བཏང་ཡོད། དེ་ཁྱེད་རང་ཚོ་གི་ཅིག་སློབ་གྲྭའི་གི་འདུ་འཛོམས་སྐབས་ལ་ཡ་དེ་དེབ་གསར་པ་འབྱོར་བ་དང་ངོ་སྤྲོད་བྱེད་དགོས་རེད། ཨ་ནི་དེབ་དེ་གི་དེ་དཔེ་མཛོད་ནང་ལ་ཨ་ནི་དེབ་བཞི་ལྔ་དྲུག་འདྲ་བོ་ཅིག་སྤྱི་པའི་ཉར་ཐུབ་པ་དེ་གི་དེ་ཉར་ནས་གཞན་པ་དེ་གི་དེ་ད་ཉལ་ཁང་ནང་ལ་ཡིན་ནའི་རེད། འཛིན་གྲྭའི་ནང་ལ་ཡིན་ནའི་རེད། ད་ག་འདྲ་སྤུ་གུ་ཚོ་ག་དུས་ལག་པ་འཆང་ཡག་གི་དུས་ཚོད་དང་འདུན་པ་ཡོད་པ་ཡིན་ནའི་དེ་སྤུ་གུ་གི་བསྙབ་ས་ཅིག་ལ་ཡ་དེ་བཞག་དགོས་ཀྱི་རེད་ཟེར། ད་དེ་ང་ཚོ་བཀོད་ཁྱབ་འདྲ་བོ་དེ་དེ་འདྲ་ཞིག་གཏང་གི་ཡོད་རེད། རེ་བ་འདྲ་བོ་དེ་རྒྱག་གི་ཡོད་རེད། འོ་དེ་འདྲ་ཡིན་དུས་གང་ལ་ད་ང་ཚོས་དེ་གི་དེ་ཚོང་ཡག་གི་ལས་ཀ་དེ་ང་ཚོའི་ལས་ཁུངས་ནས་བྱེད་ཐུབ་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་དེ་གི་དེ་ཅིག་ཐུགས་ཁག་ཡོད་པ་དང་ཉོ་ཡག་དང་དེ་འདྲའི་གི་འདུན་པ་འདྲ་བོ་ཡོད་པ་ཡིན་ན། ད་ད་ལྟ་བར་དུ་ང་ཚོའི་གི་བཏོན་བཞག་པའི་གི་ད་དེབ་ཕལ་ཆེར་100་ལོངས་མ་ལོངས་ད་དེ་འདྲའི་ཞིག་ཡོད་རེད་དེ། དེ་གའི་ཚང་མ་དེ་གི་ད་ང་ཚོའི་ཁྲོམ་རའི་ནང་ལ་ཕར་བཙོང་ཐུབ་ཀྱི་ཡོད་པ་ཡིན་ན། ཚོང་ཡག་གི་ང་ཚོའི་གི་ཆོག་མཆན་ལ་མ་སོང་དེ་ང་ཚོའི་ཤེས་རིག་པར་ཁང་ལ་ཕུལ་བཞག་རེད། དེ་ཡིན་དུས་གང་ལ་ད་ཤེས་རིག་པར་ཁང་གི་ལྡི་ལི་ལ་ད་ཁོ་རང་ཚོ་ལས་ཁུངས་ཨ་མ་རེད། དེ་ནས་ཡང་ད་ནི་མ་ཆུ་ཁྲི་ལ་ཡོད་རེད། རྡ་རམ་ས་ལ་ཡོད་རེད། བལ་ཡུལ་ཀ་ཐ་མན་གྲུ་ལ་ཡོད་རེད། དེ་གའི་དེ་ཚང་མ་ད་ཡ་གི་རྡ་རམ་ས་ལ་ཡ་གི་མེག་ལོ་གན་ཇི་ལ་ཅིག་ཡོད་རེད། དེ་འདྲས་ཡིན་དུས་གང་ལ་ད་དེ་གའི་ཚང་མ་དེ་ད་ཁོ་རང་ཚོ་གི་ཅིག་ག་ཚད་བཙོང་ཐུབ་ཀྱི་ཡོད་ནས། འོ་དེའི་སྒང་ལ་ཡ་ལྷག་པར་དུ་དེ་ཚོ་སྒང་ལ་ཡ་ཁེ་བཟང་ག་ཚད་ཡོད་པ་ཡིན་ནའི་དེ་ཡང་ང་ཚོ་གི་ཅིག་ད་ཤེས་རིག་པར་ཁང་ཁོ་རང་ཚོ་བཙོང་ཐུབ་ཀྱི་ཡོད་ན་དེ་ཡང་ང་རང་ཚོ་བོད་པའི་གི་ཁོ་སྒྲིག་འཛུགས་འདྲ་པོ་ཅིག་དང་ཨ་ནི་དེ་འདྲས་ཀྱི་ལས་བྱེད་དེ་ཡོད་སོང་ན་ཁོ་གཅིག་ནས་ཞོར་ལས་འདྲ་པོ་ཅིག་བྱེད། གཉིས་ལ་ཡ་ཨ་ནི་ཡང་ཁོ་རང་ཚོ་ལས་ཚོང་ཟོག་གི་ད་རྣམ་གྲངས་འདྲ་པོ་དེ་ད་ཚོང་རྒྱག་མཁན་ཡིན་དུས་གང་ལ་ཚོང་ཟོག་གི་རྣམ་གྲངས་དེ་མང་པོ་འདྲ་པོ་ཅིག་ད་ཕྱུག་པོ་འདྲ་པོ་རེད། དེ་ཡིན་དུས་ཅིག་ཆང་ཆུང་མང་པོ་ཅིག་ཡོད་དེ་ཉིན་དེ་ཡིན་དུས་གང་ལ་ད་ལྟ་ང་ཚོ་གི་ད་སྤྱི་ཚོགས་ནང་ནས་ཨ་ནི་ཅིག་གཟིགས་སྙིང་བྲོ་སྙིང་ཡོད་པ་ཡིན་ན་དེ་གའི་ཚང་མ་ལོ་དེ་ད་ད་ལྟ་ཤེས་རིག་པར་ཁང་ལ་ཡ་འབྲེལ་བ་གནང་བ་ཡིན་ན་ཨ་ནི་དེ་ནས་རག་གི་རེད། ལགས་སོ། ལགས་སོ། བཀའ་མོལ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་དག་མཇུག་མཚམས་བཞག་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་6་པའི་ཚེས་14་དང་སྤྱི་ཟླ་8་པའི་ཚེས་17་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་ཆུ་སྨད་འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་གལ་ཆེའི་ལས་དོན་རིགས་འགོ་འཛུགས་བྱེད་པར་བཟང་པོ་ཡོད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། རབ་བྱུང་གི་སྡོམ་པ་ཞུ་བ། གློ་བ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། རྟེན་གསར་བཞེངས་བྱེད་པ། ཁང་པ་གསར་དུ་སྤོ་བ་དང་ཁྱིམ་ཚང་གསར་དུ་བཟུང་བ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁ་མཆུ་འདུམ་འགྲིག་བྱེད་པ། ས་ཞིང་འདེབས་ལས་སོགས་ལ་བཟང་བ་ཡོད། ཡིན་ན་ཡང་གཟའ་ཡི་གནམ་གྱིས་ཁེབས་པའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པར་ངན་པ་ཡིན་པས་གནང་རྒྱུ་མེད། དེ་བཞིན་དམག་གི་ནང་གི་དམག་དྲང་བ་དང་ཁ་མཆུ་རྩོད་པ་བརྒྱབ་པ། ཁྲིམས་ལ་ཞུ་གཏུག་བྱེད་པ་སོགས་རང་རྒྱལ་གཞན་ཕམ་གྱི་ལས་ལ་ངན་པས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས་པ་དང་། དེའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་བའི་རབ་བྱུང་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཐུགས་རྗེ་ཆེ།